གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་2་པའི་ཚེས་པ་21་དང་། ཕྱི་ལོ་2020་ལོའི་ཕྱི་ཟླ་4་པའི་ཚེས་པ་13་རེས་གཟའ་ཟླ་བ་རེད། དེ་རིང་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། རྩོམ་པ་པོ་སེང་དར་མ་ལགས་ཀྱིས་རྩོམ་གནང་པའི་སྲིད་དོན་དང་འབྲེལ་བའི་སྤྱི་ཚོགས་དཔྱད་བརྗོད་ཅིག་རྣམ་པ་ཚོ་ལ་ཡང་སྒྲོག་སྦྱང་ཞུ་གི་ཡིན། རྒྱ་ནག་གཞུང་གི་དམག་འཁྲུག་གཞུང་ལུགས་གསར་པ། ལོ་མང་པོ་ཞིག་གི་སྔོན་ནས་རྒྱ་ནག་གི་ཇུས་འདོན་པ་འགས་ཀླ་ཀློའི་མི་རིགས་ཀྱི་ཤེས་དཔལ་དར་བའི་མི་རིགས་དབང་དུ་བསྒྱུར་ཐུབ་པ་དང་། མ་རབས་ཁྲམ་པས་སྐྱེས་ཆེན་དམ་པ་ས་ལ་བརྡབ་ཐུབ་པའི་རིག་པའི་རྒྱབ་རྟེན་ཞིག་འཚོལ་དང་འཚོལ་བཞིན་པ་རེད། རིག་པའི་རྒྱབ་རྟེན་དེ་དག་གི་ལོ་རྒྱུས་དཔེ་མཚོན་ཁྲོད་དུ་སོག་པོའི་ཤེས་རིག་དཔལ་ཡོན་དར་བའི་རྒྱལ་ཁབ་མང་པོ་དབང་དུ་བསྒྱུར་མྱོང་ཡོད་པ་མ་ཟད། མན་ཇུ་བས་ལོ་ངོ་300་མ་ཟིན་ཙམ་གྱི་རིང་དུ་ཤེས་དཔལ་ཅུང་དར་ཆེ་བའི་རྒྱ་ནག་གི་ལུང་པ་དབང་བསྒྱུར་བྱས་པ་དེ་དག་མཚན་གཞིར་འཇོག་གི་ཡོད་ལ། དེ་བཞིན། མ་རབས་ཁྲམ་པས་སྐྱེས་ཆེན་དམ་པ་ས་ལ་བརྡབ་པའི་ལོ་རྒྱུས་ནི་རྒྱ་ནག་གི་རྒྱལ་པོའི་ལིའུ་པང་ནས་བཟུང་སྟེ་ལོ་རྒྱུས་ནང་དུ་བགྲང་ནས་འདས་པ་ཡོད་པས། རྒྱ་ནག་ལོ་རྒྱུས་ནང་གི་རྒྱལ་པོ་ཕལ་ཆེ་བ་ནི་གཡོ་སྒྱུ་གཅིག་ལས་གཅིག་ཆེ་ལ་རང་དོན་སྒྲུབ་ཆེད་ངན་ཇུས་ཅི་ཡང་བྱེད་ནུས་མཁན་ཤ་སྟག་ཡིན། སྐྱེས་ཆེན་དམ་པ་རྣམས་ལ་ཀུན་སྤྱོད་ཀྱི་ཚོད་འཛིན་དང་ཆོས་ལུགས་དད་པའི་ཚོད་འཛིན། མི་ཆོས་ཀྱི་ཚོད་འཛིན་སོགས་ཚོད་འཛིན་མང་པོ་ཞིག་གིས་རྐང་ལག་ལ་རྒྱ་ཐེབས་ཡོད་པ་ཡིན་མོད། མ་རབས་ཁྲམ་པ་རྣམས་ལ་དེ་ལྟ་བུའི་ཚོད་འཛིན་གྱི་རྒྱ་དེ་མེད་པས། ཁྱོད་ཤི་ང་གསོན་གྱི་དམར་འཛིང་ཁྲོད་དུ་མ་རབས་ཁྲམ་པ་རྣམས་ལ་རྒྱལ་ཁའི་བརྒྱ་ཆ་མཐོན་པོ་ཡོད་པར་ཇུས་འདོན་པ་དེ་དག་གིས་ངོས་འཛིན་བྱེད་ཀྱི་ཡོད། རྒྱ་ནག་གི་ཇུས་འདོན་པ་རྣམས་ཀྱི་ཁྲོད་དུ་ང་ཚོ་ཁེ་ཕན་འཛིན་མཁན་གྱི་གྲུའི་ནང་དུ་སྡོད་མཁན་ཚོས་ཟ་ཚོད་འཐུང་ཚོད་འཛིན་དགོས་པ་དང་། གྲུའི་འོག་ཏུ་ཡོད་པའི་བྲན་གཡོག་མི་སེར་ཚོ་ལ་ཡང་། གང་ལ་གང་འཚམ་གྱི་སྨྲ་བརྗོད་རང་དབང་སོགས་ཐོབ་ཐང་ངེས་ཅན་མ་སྤྲད་ན། ང་ཚོའི་གྲུ་འདི་ཡང་ཐག་རིང་པོར་བསྐྱོད་མི་ཐུབ་པའི་ལྟ་བ་འདོན་མཁན་ཉུང་ཤས་ཡོད་མོད། ལོ་རབས་80་རིང་གི་དུས་ཚོད་དེ་དག་ཕུད། རྒྱ་ནག་གཞུང་ཕྱོགས་ཀྱི་སྲིད་ཀྱི་ཁ་ལོ་བསྐོར་ཕྱོགས་ནི་ཀླ་ཀློ་དང་མ་རབས་ཁྲམ་པའི་ལམ་ཁ་དེད་པ་དང་། མི་སེར་གྱི་རྣག་ཁྲག་འཇིབ་ནས་ཡོང་བཞིན་པ་རེད་འདུག་འདི་ལྟ་བུའི་རྩིས་ནག་པོ་གཅིག་དང་ཇུས་ཆེན་པོ་གཅིག་གཤོམ་བཞིན་པའི་སྐབས་སུ། ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ནི་ཤེས་རིག་དཔལ་ཡོན་དར་བའི་མི་རིགས་གཅིག་དང་སྐྱེས་ཆེན་དམ་པའི་གྲལ་དུ་བཞག་ཡོད་ལ། རྒྱ་ནག་རང་ཉིད་ནི་ཀླ་ཀློ་དང་མ་རབས་ཁྲམ་པའི་གྲལ་དུ་བཞག་ཡོད། གང་ལ་ཟེར་ན། རྒྱ་ནག་གི་ཁེ་ཕན་འཛིན་མཁན་ཚོ་ལ་དགོས་པ་ནི་གཅིག་རང་ལས་མེད། དེ་ནི་རྒྱལ་ཁ་རེད། མཐར་ཐུག་གི་རྒྱལ་ཁ་དེ་རེད། ཁོ་པ་ཚོ་ལ་སྐྱེས་ཆེན་དམ་པའི་སྙན་གྲགས་མི་དགོས་ལ། ལྷ་དང་ཀླུ་རྣམས་དགའ་བའི་སྨོན་ལམ་དེ་བས་ཀྱང་མེད། རྒྱ་ནག་རང་གི་རིག་གནས་ནང་དུ་ཡང་། རྒྱལ་ཕམ་གྱི་དཔའ་བོའི་ཚད་འཇོག་པ་ལས་ཇི་ལྟར་རྒྱལ་བ་དང་། དེ་དག་དྲང་བདེན་ཡིན་མིན་ལ་སྣང་བ་གཏོང་གི་མེད། མའོ་ཙེ་ཏུང་གིས་སུའུ་ལེན། Soviet Union། ནས་རྡུལ་ཕྲན་མཚོན་ཆའི་ཚན་རྩལ་སློང་མོ་བྱེད་ཆེད། དུས་ངེས་མེད་དུ་ཐའེ་ཝན་ལ་མེ་སྒྱོགས་མང་པོ་འཕེན་སྐུལ་བྱས་པ་དང་། ཨ་རིས་ང་ལ་ཚུར་རྒོལ་བྱས་ཀྱང་རྡུལ་ཕྲན་མཚོན་ཆ་ཡོད་ན་ང་རང་རང་གིས་ཡ་ལན་སྤྲོད་ཆོག་ལབ་ནས། རྡུལ་ཕྲན་མཚོན་ཆའི་ཤེས་བྱ་དེ་དག་སུའུ་ལེན་ནས་ཁ་བསླུས་བརྒྱབ་ཕྱིན་པ་ནང་བཞིན། ད་ལྟའི་རྒྱ་ནག་གི་དཔོན་རིགས་ཚོས་རྒྱ་ནག་གི་དམིགས་ཡུལ་འགྲུབ་ཆེད། བྱེད་ཐབས་འདི་བེད་སྤྱོད་རུང་བ་དང་། འདི་མི་རུང་བ་ཟེར་བའི་ཚད་གང་ཡང་འཛིན་ས་མེད། རྒྱལ་ཁ་བྱུང་ན་ཐམས་ཅད་འགྲིག་པ་ཡིན་ལ། ཕམ་ཉེས་སོང་ན་ཡོད་ཚད་ནོར་བ་ཡིན། འདི་ནི་ཆེས་སྔ་མོ་ཉིད་ནས་ཡོད་པའི་ནག་པོ་རྒྱ་ཡི་རིག་གནས་ཀྱི་སྣག་ས་དེ་དང་། སྙིང་རྗེ་མེད་ལ་གདུག་རྩུབ་ཆེ་བའི་དམར་པོའི་སྲིད་དབང་གི་སོ་ཁ་གཉིས་ལྷན་ཅིག་ཏུ་འདྲེས་པའི་འབྲས་བུ་ཡིན་པ་མ་ཟད། དུས་ཚོད་རིང་པོའི་གོང་ནས་རྡོ་བརྒྱབ་ཟིན་པའི་རྒྱ་ནག་གཞུང་གི་དམག་འཁྲུག་གི་གཞུང་ལུགས་གསར་པ་དེ་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་ནས་དེ་རིང་ཁ་སང་། འཛམ་བུ་གླིང་དུ་ལྷག་བཞིན་པའི་གནས་ཚུལ་དག་ལ་ལྟ་ཙམ་བྱས་ན། བལ་ལྟར་འཛིན་པའི་དོན་དག་མང་པོ་ཞིག་ལ་གསེད་བཀྲོལ་ཐུབ་པ་མ་ཟད། མགོ་རྙོག་སྲིད་པའི་དྲི་བ་མང་པོ་ཞིག་ལ་ལན་ཁ་གསལ་ཡོང་བ་ཡིན། ད་ལྟ་ཡུ་རོབ་གཙོས་པའི་ཡུལ་ལུང་མང་པོར་དཀའ་ངལ་ཆེ་ཤོས་གཅིག་ཡོད་པ་ནི་རྒྱ་ནག་གི་གཡོ་སྒྱུ་ངོ་མི་ཆོད་པ་དང་། རྒྱ་གུང་ཁྲན་དྲིན་ཅན་ཕ་མ་རེད། དངུལ་ད་ཡང་ཆར་པ་འབབ་འབབ་རེད་ཅེས་པ་ལྟར། ད་ཡང་ཆར་པའི་བསུ་ཤུགས་བཟོད་མ་ཐུབ་པའམ། གྲི་རྩེ་ལ་གཡོགས་པའི་སྦྲང་རྩིའི་བསླུ་བྲིད་དེ་ལ་ཧ་ཅང་ཆགས་ནས་བསྡད་ཡོད། མུན་ནག་ནང་འགྲོ་འོང་བྱེད་པར་དགའ་བའི་འབུ་སྡོམ་གྱི་ཟས་ཞིམ་པོ་གཅིག་ཁ་ལ་ཡོང་ཆེད། ཐོག་མར་ག་ས་ག་ལ་དྲ་བ་ཆེན་པོ་གཅིག་འཐེན་ནས་འཇོག་པ་དང་། དྲ་བ་དེའི་ནང་དུ་ཚུད་པའི་འབུ་སྦྲང་ཡོད་ཚད་སྡོམ་གྱིས་ལོངས་སུ་སྤྱོད་བྱར་གྱུར་པ་མ་ཟད། སྡོམ་ཐག་དེ་ཉིད་ཀྱང་ཁོ་རང་གི་འདོད་པ་བཞིན་ཁ་ལོ་བསྒྱུར་ཐུབ་ཀྱི་ཡོད། ཉེ་ཆར། གསར་གནས་ཁག་ཅིག་ཏུ་ལབ་གླེང་ཆེ་ཤོས་གཅིག་ནི་འཛམ་གླིང་འཕྲོད་བསྟེན་ཚོགས་པའི་འགོ་གཙོ་ཁྲི་ཀྲུའུ་ཟེར་བ་དེ་རེད། ཁྲི་ཀྲུའུ་ཟེར་ནི་ རང་དབང་བྲལ་ཟིན་པ་དང་། རྣམ་ཤེས་བོར་ཟིན་པའི་སྡོམ་ཐག་ཙམ་ཞིག་ཡིན་པ་དང་། སྡོམ་ཐག་དེའི་ནང་དུ་སྐྱེ་བོའི་ཚེ་སྲོག་གྲངས་ལས་འདས་པ་ཤོར་དང་ཤོར་བཞིན་ཡིན་མོད། སྡོམ་ཐག་དེའི་འགུལ་ཕྱོགས་དང་བྱེད་ནུས་ཡོངས་རྫོགས་རྒྱ་ནག་སྲིད་གཞུང་གི་ལག་ཏུ་ཡོད་པས། དོན་ངོ་མ། རྒྱབ་ཕྱོགས་སུ་གབ་པའི་འབུ་སྡོམ་ཆེན་པོ་དེ་ནི་རྒྱ་ནག་སྲིད་གཞུང་ཡིན། ང་ཚོས་ལོ་ལྟར་འཛམ་གླིང་འཕྲོད་བསྟེན་ཚོགས་པར་འགྲོ་སོང་མང་ཤོས་གཏོང་གི་ཡོད་མོད། ད་ལྟ་ཚོགས་པ་འདི་རྒྱ་ནག་གི་ལས་ཁུངས་ལྟར་དུ་ཆགས་འདུག་ཅེས། ཁྲེ་རུ་སིའི་བྱེད་སྟངས་ངན་པ་དེས་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་སྐད་ཤོར་བཅུག་ཡོད། ཁྲེ་རུ་སི་ངོས་ནས་བཤད་ན། ཌོ་ནལ་ཁྲམ་གྱི་འཁང་ར་དེ་ནི་རྒྱུ་མཚན་མེད་པ་དང་ཧ་ཅང་དགོད་བྲོ་བ་ཞིག་རེད། གང་ལ་ཟེར་ན། ཁྲེ་རུ་སི་དཔོན་གནས་འཕར་རིམ་གྱི་ས་ཚིགས་རེ་རེ་རྒྱ་ནག་གི་ལག་པ་ཡོད་པ་མ་ཟད། རྒྱ་ནག་གཞུང་གི་སྒོར་མོས་ཁྲེ་རུ་སིའི་འཚོ་བ་ལ་འགྱུར་བ་ཐེབས་ཡོད། ཨ་རིས་ལོ་ལྟར་འཛམ་གླིང་འཕྲོད་བསྟེན་ཚོགས་པར་འགྲོ་གྲོན་ཨ་སྒོར་དུང་ཕྱུར་4་ལྷག་སྤྲོད་པ་དེ་རྒྱ་ནག་ལས་ལྡབ་10་མང་བ་ཡོད་མོད། ཁྲེ་རུ་སི་མི་སྒེར་པར་སྒོར་རྡོག་གཅིག་ཀྱང་སྤྲད་ག་ལ་སྲིད། བྱས་ཙང་རྒྱ་ནག་གི་ནད་དུག་དེ་འཛམ་བུ་གླིང་ཡོངས་སུ་ཁྱབ་གདལ་ཆེན་པོ་མ་བྱུང་བར་དུ། ཁྲེ་རུ་སིས་རྒྱ་ནག་གི་མངོན་འདོད་བཞིན་དུ་ཡང་ནས་བསྐྱར་དུ་ནད་ཡམས་འདི་ནི་དེ་ལྟ་བུའི་ཉེན་ཁ་མེད་པ་དང་། མི་ཕན་ཚུན་འགོས་མི་སྲིད་པ། ཚོད་འཛིན་བྱེད་ཐུབ་པ། རྒྱལ་ཁབ་ཁག་གིས་རྒྱ་ནག་ཟུར་དུ་བཅད་མི་རུང་བ་ལབ་པ་མ་ཟད། ཨ་རིའི་གཞུང་ནས་རྒྱ་ནག་དང་མཁའ་ལམ་མཚམས་འཇོག་བྱེད་སྐབས། ཁྲེ་རུ་སིས་ཌོ་ནལ་ཁྲམ་ལ་སྐྱོན་བརྗོད་གང་ཐུབ་བྱས་ཡོད། རྒྱ་ནག་གཞུང་གི་དཔོན་རིགས་ཚོ་རུལ་སུངས་ཇི་ཙམ་ཡོད་ཀྱང་། ཆབ་སྲིད་ནས་རང་ལ་ཁ་གཏད་མ་བྱས་ཚེ། དེ་དག་རང་དགར་འཇོག་གི་ཡོད་པས། རུལ་སུངས་ལམ་ནས་སྲིད་དབང་སྐྱོང་བ་ནི་རྒྱ་ནག་གི་ཁྱད་ཆོས་ཆགས་ཡོད་པ་མ་ཟད། འདས་ཟིན་པའི་དུས་རབས་ཕྱེད་ཀ་ལྷག་གི་རིང་། སྡོམ་ནག་པོ་འདྲ་བའི་རྒྱ་ནག་གི་རུལ་སུངས་དྲ་བ་ནག་པོ་དེ་ནི། ཁྲེ་རུ་སི་ཙམ་མ་ཡིན་པར། འཛམ་གླིང་ས་ཕྱོགས་གང་སར་འཐེན་བཞིན་ཡོད་པ་དང་། ལྷག་པར་དུ་ཉེ་བའི་བགྲང་བྱ་20་ཙམ་གྱི་རིང་སྡོམ་ཐག་གི་ཁྱབ་རྒྱ་ཇེ་ཆེ་དང་ཇེ་མཐུག་ཏུ་ཕྱིན་ཡོད་པས། ནུབ་ཕྱོགས་ཀྱི་མགོ་ཡང་འདོད་རྔམ་ཅན་གྱི་ཆབ་སྲིད་པ་དང་། ཚོང་པ། སྒྱུ་རྩལ་བ། ཤེས་ཡོན་ཅན་སོགས་མང་པོ་ཅིག་སྡོམ་ཐག་ནག་པོ་འདིའི་ནང་དུ་ཚུད་ཕྱིན་ཡོད། རྒྱུ་མཚན་འདིའི་དབང་གིས་ཐ་ན་ཨ་རིའི་ནང་གི་ཆབ་སྲིད་པ་དང་ཚོང་པ། སྒྱུ་རྩལ་བ་མི་ཉུང་བས་འཛམ་གླིང་གི་གོང་བུ་གཅིག་ཟེར་བར་ཁ་གཡར་བ་དང་། རྒྱ་ནག་གི་དངུལ་སྒམ་ཁ་ཕྱེ་ནས་རང་ཉིད་ཀྱི་སྒོར་ཁུག་རྒྱགས་པ་བཟོ་རྒྱུ་བྱུང་ཚེ། ཨ་རིའི་མང་ཚོགས་ཀྱི་བདེ་སྡུག་དང་འགྲོ་བ་མིའི་ཐོབ་ཐང་། དྲང་བདེན་ཡིན་མིན། རྒྱ་ནག་གིས་མི་གསོན་པོའི་ནང་ཁྲོལ་དངུལ་ལོར་དང་བརྗེས་པ་སོགས་ལ་རྣ་སྐྱིབས་ཀྱི་རླུང་བུར་གཏོང་པ་མ་ཟད། ད་དུང་དེ་ཉིད་ཁེ་ཕན་དུ་ཡང་མཐོང་མཁན་ཡོད་པ་རེད། ཉིན་ཤས་གོང་ཕོ་བྲང་དཀར་པོའི་ཇུས་འདོན་པ་སི་ཏི་བན་གྱིས་ཁི་སིང་ཀར་གཙོས་པའི་རྒྱ་ནག་གཞུང་གིས་གོང་ས་མཆོག་དང་བོད་བརྒྱུད་ནང་བསྟན་ལ་འཚེ་བ་བྱེད་ཀྱི་ཡོད་པ་དང་། ཆོས་འཁོར་སྒོམ་སྒྲུབ་པ་ཚོས་ནང་ཁྲོལ་འདོན་གྱི་ཡོད་པ། ཡུ་གུར་མི་མང་ལ་སྡུག་སྦྱོང་། གནམ་བདེ་སྒོ་མོར་དམར་གསོད། གནམ་བདག་ཆོས་ལུགས་ལ་ཉེས་འཛུགས། རང་དབང་འཚོལ་བཞིན་པའི་མི་བུ་མང་པོར་གནོད་འཚེ་ཇི་ཙམ་གཏོང་གི་ཡོད་པ་ཤེས་བཞིན་དུ། རྒྱ་ནག་སྲིད་གཞུང་གི་རྐུབ་ལ་རྒྱུག་པ་ནི། ལག་པ་ཁྲག་གིས་འཚོས་པའི་ཉེས་ཅན་པ་དང་ཁྱད་པར་མེད་པ་དང་། ཁྱོད་ཚོས་ཁྲག་གིས་འཚོས་པའི་དངུལ་ལོར་ལེན་ཆེད། ལས་ངན་སྣ་ཚོགས་བྱས་པ་ཡིན་པས། རྒྱ་ནག་གཞུང་ལས་ཀྱང་གདུག་སེམས་གནག་པ་དང་། འདྲེ་ལས་ཀྱང་སེམས་པ་མ་རུང་བ་ཡིན་པས། ངས་ཁྱོད་ཚོ་དང་མཐའ་གཅིག་ཏུ་འཐབ་རྩོད་བྱེད་ངེས་ཡིན་ལ། ཤ་ཕོ་ཆེན་ལ་དྲོད་ཐང་18་ཡོད་ཀྱང་། བུ་རྔོན་པ་ལ་སྐོར་ཐང་19་ཡོད་པས། སྔ་ཕྱི་མ་གཏོགས་ས་ལ་བརྡབ་ངེས་ཡིན་ཞེས་ལབ་འདུག། འདི་ནི་ཐེངས་དང་པོར་རང་དབང་ཨ་རིའི་ལུང་པར་རྒྱ་ནག་གཞུང་གི་རྒྱུག་ཁྱི་ཁི་སིང་ཀར་གྱི་ཉེས་པ་སྐད་གསང་མཐོན་པོ་དང་རྣོ་ངར་ཆེན་པོའི་ངང་ནས་བསྒྲགས་པ་རེད། ཁི་སིང་ཀར་ནི་མའོ་ཙེ་ཏུང་ནས་ཞི་ཅིན་ཕིང་བར་གྱི་འཆར་ཅན་སྐུ་མགྲོན་གལ་ཆེན་པོ་ཞིག་ཡིན་པ་དང་། ཕྱི་ལོ་1972་ལོར་ཨ་རྒྱ་གཉིས་བར་དུ་མཛའ་མཐུན་ལག་པ་བཏང་བ་དང་། ཕྱི་ལོ་2001་ལོར་རྒྱ་ནག་འཛམ་གླིང་ཚོང་དོན་ཚོགས་པར་ཞུགས་པ་སོགས་གལ་ཆེའི་ལོ་རྒྱུས་ཀྱི་ཁུག་པ་རེ་རེ་ལ་རྒྱ་ནག་གི་གཡོ་སྒྱུ་མངོན་འགྱུར་ཡོང་བར་ནུས་པ་ཆེན་པོ་ཐོན་པའི་མི་སྣ་གྲགས་ཅན་དེ་ཆགས་ཡོད། སི་ཏི་བན་ནོན་གྱིས་སྐད་ཆ་དེ་དག་བསིལ་རླུང་འཇམ་པོ་ཞིག་དང་ལྷན་དུ་འགྲོགས་ནས་ཧི་མ་ལ་ཡའི་རི་རྒྱུད་དུ་ཁྱབ་པར་བྱས་པས། དུས་རབས་ཕྱེད་ཀ་ལྷག་གི་སྔ་རོལ་དུ་གོ་མཚོན་ས་ལ་འཇོག་མི་འདོད་པ་དང་། རྒྱ་ནག་ལ་དྲག་པོའི་གདོང་ལེན་བྱེད་མཚམས་འཇོག་མི་འདོད་པའི་བོད་མི་དཔའ་བོ་མང་པོ་ཞིག་གི་རྣམ་ཤེས་ས་ལ་ཐིམ་པ་དེ་དག་ལ་དབུགས་ཀྱི་དབྱུང་བ་ལན་གཅིག་བྱུང་ཡོད། རེད་ཡ། ང་ཚོ་བོད་པ་ཕལ་ཆེ་བ་ནི་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་པ་ཡིན་པ་དང་། དགེ་སྡིག་ངོ་ཤེས་མཁན། ཚེ་འདི་ལས་ཕྱི་མ་གལ་ཆེ་བ་མཐོང་མཁན་ཡིན་པས། ནག་ཕྱོགས་ལྷ་རུ་མི་བཀུར། བདུད་སྡིག་ཅན་གྲོགས་སུ་མི་བསྟེན། ཤི་བ་སྲོག་ལ་ཐུག་ཀྱང་སེམས་ཅན་ཐམས་ཅད་ཁ་ལ་འདེབས་པའི་ནག་པོ་རྒྱ་འདི་ཡི་འབངས་བྱེད་མི་འདོད་པ་དང་། མི་རབས་རྗེས་མ་རིགས་རྒྱུད་གསོན་འདྲེ་ནག་པོ་འདི་ཡི་ནང་དུ་མི་ཐིམ་ཆེད། ང་ཚོའི་འཐབ་རྩོད་ཀྱི་མེ་རོང་ད་དུང་གསོན་པོར་གནས་ཡོད་པ་ཡིན། སྤྱིར་ན་མི་བཟང་པོ་དང་ངན་པ་ནི་རྒྱལ་ཁབ་དང་མི་རིགས་ཀྱི་དབྱེ་བ་མེད་པར་གང་དུ་ཡང་ཡོད། ཉི་འོད་ཡོད་པའི་རྒྱུ་མཚན་གྱིས་མུན་ནག་ཐམས་ཅད་རྩ་མེད་དུ་འགྲོ་ག་ལ་སྲིད། ལྷག་པར་དུ་ད་ལྟ་ནི་སྙིགས་དུས་ཡིན་པས། ངམ་ནག་འདོད་རྔམ་གྱི་དྲི་མ་དེ་ཚོ་མི་སེམས་ལ་འགོས་སླ་བ་ཧ་ཅང་བརྗོད་མེད་ཡིན་པས། ཁི་སིང་ཀར་དང་སི་ཁྲུ་སི་གཉིས་ནི་ལོ་ཆེ་ཆུང་དང་ཤ་མདོག་ཁྱད་པར་ཡོད་པ་ཙམ་ལས། འདོད་རྔམ་གྱིས་རང་གི་རྣམ་ཤེས་འབག་བཙོག་ཏུ་གྱུར་པ་ལ་ཁྱད་པར་ཅི་ཡང་མེད། ང་ཚོ་བོད་པའི་ཁྲོད་ན་ཀྱང་རྣམ་ཤེས་བོར་བའི་མི་དེ་འདྲ་མཐོང་རྒྱུ་ཡོད། ད་ཆ་རྒྱ་ནག་གི་ཀླ་ཀློ་དང་མ་རབས་ཁྲམ་པའི་གཞུང་ལུགས་དེའི་མཐིལ་རྟོགས་ཐུབ་མཁན་དང་དེ་ལ་ཡ་ལན་སྤྲོད་ཐུབ་མཁན་ནི་ཨ་རིའི་ཌོ་ནལ་ཁྲམ་སྲིད་གཞུང་ཆགས་ཡོད། ཌོ་ནལ་ཁྲམ་ནི་སྤྱི་ཚོགས་དཀར་ནག་གཉིས་ཀྱི་ཁྲོད་དུ་རྐང་པ་གཡས་གཤག་གཡོན་གཤག་བྱས་ནས་འཚར་ལོངས་བྱུང་བ་དང་མི་ཚེ་གང་པོར་ཚོང་པ་མགོ་བདེ་དྲན་འཕྲུལ་ཆེ་བ་དག་དང་གདོང་དང་གདོང་གཏུགས་ནས་ཡོང་བ་ཡིན་པས། མགར་སྟོང་བཙན་གྱི་མཛངས་དང་ཁྱུང་པོ་སྤུང་སད་ཀྱི་གཡོ་ཚང་མ་འཛོམས་པའི་གྱད་མི་ཅིག་ཡིན་པས། རྒྱ་ནག་གིས་འཛམ་བུ་གླིང་གི་བདེ་འཇགས་ལ་ཉེན་ཁ་སྤྲོད་བཞིན་པའི་ཉག་ཕྲ་བའི་དུས་ཚོད་འདིར། ལོ་རྒན་70ར་སོན་པའི་ཌོ་ནལ་ཁྲམ་ཨ་རིའི་སྲིད་འཛིན་དུ་བཞེངས་པ་འདི་ནི་ཆེས་ངོ་མཚར་ཆེ་བ་ཡིན་ལ། ཁོང་གི་འཁྲིས་སུ་རྒྱ་ནག་ལ་རྒྱུས་མངའ་ཆེ་བའི་ཕོ་རྒོད་ཁྱུ་ཞིག་འཛོམས་ཡོད་པ་འདི་ཡང་དུས་ཀྱི་བཀོད་པ་ཡིན། ལོ་3གྱི་གོང་ཌོ་ནལ་ཁྲམ་སྲིད་འཛིན་ལམ་དུ་བུད་བཞིན་པའི་སྐབས་ནས་བཟུང་ཨ་རིའི་ནང་དུ་ལས་འགུལ་ཆེན་པོ་ཅིག་གཡོ་བཞིན་ཡོད། དེ་ནི་འཛམ་གླིང་ན་ཁྱབ་བཞིན་པའི་ནག་པོའི་སྟོབས་ཤུགས་རྩ་མེད་གཏོང་ཆེད་ཨ་རིའི་སྟོབས་ཤུགས་བསྐྱར་གསོ་དགོས་པ་དེ་རེད། ཌོ་ནལ་ཁྲམ་ཡང་དེ་ལྟར་སྲིད་འཛིན་ལམ་དུ་ཐོན་ཡོང་། ད་ལྟ་ཨ་རིའི་མི་སེར་མང་པོས་ཀྱང་ནག་པོའི་སྟོབས་ཤུགས་དེ་ལ་སྔར་ལས་རྒྱུས་མངའ་ཆེ་རུ་འགྲོ་བཞིན་ཡོད་པས། འདི་ནི་དྲང་བདེན་སྐྱོང་བའི་རྒྱལ་ཁའི་སྔོན་འགྲོ་ཡིན། རྒྱ་ནག་གིས་རྩིས་ནག་པོ་ཇི་ཙམ་བརྒྱབ་པ་དང་། མ་རབས་ཀླ་ཀློ་ཇི་ཙམ་འཁྲབ་ཀྱང་ཆེས་མཐའ་མའི་ཕམ་ཁ་དེ་རང་ཉིད་ཀྱིས་མྱོང་དགོས་པའི་ལས་དབང་དེ་ནི་ཧ་ལམ་ལྡོག་པར་དཀའ། ནད་དུག་འདིས་རྒྱ་ནག་གི་སྡོམ་ཐག་ནག་པོ་དེ་དག་དུམ་བུར་གཏུབ་བཞིན་ཡོད་པས། འདི་ནི་རྒྱ་ནག་གི་ཁེ་ཕན་འཛིན་མཁན་ཚོའི་ངོས་ནས་བཤད་ན། ར་སྤུའི་འུར་རྡོ་ར་ཡི་མཇིང་པར་ཕོག་པ་རང་ཡིན། ད་ལྟ་ནད་དུག་འདིས་འཛམ་བུ་གླིང་གི་མི་མང་པོའི་ཚེ་སྲོག་འཕྲོག་བཞིན་པ་དང་། ཁྱིམ་ཚང་མང་པོ་ཁ་ཐོར་དུ་གཏོང་བཞིན་པ། བྱིས་པ་མང་པོ་དྭ་ཕྲུག་ཏུ་གཏོང་བཞིན་པ། རྒན་འཁོགས་མང་པོ་བདག་སྐྱོང་བྱེད་མཁན་མེད་པའི་གནས་སུ་ལྷུང་བ་སོགས། དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་སྣང་ཚུལ་དེ་ནི་སེམས་ཀྱིས་བཟོད་དཀའ་བའི་ཚད་དུ་ཡོད་མོད། བཟང་ཕྱོགས་ནས་གླེང་ན། རྒྱ་ནག་གི་ནད་དུག་འདིས་མི་སྡུག་རྒྱ་ནག་འདྲེ་མོའི་བཞིན་རས་འཛམ་བུ་གླིང་གི་མིག་ལ་སྟེར་ནས། དམར་གཞུང་སྒེར་གཅོད་སྲིད་དབང་ལ་སྐྱོན་ཇི་ཙམ་ཡོད་པ་དང་། རྒྱ་མི་མང་པོའི་ཁོག་ལ་བདུད་དང་འདྲེ་ལས་ཀྱང་གནག་པའི་སེམས་པ་ནག་པོ་དང་གཡོ་སྒྱུ་ཇི་ལྟར་བཅུག་ཡོད་པ་ལྟད་མོ་ལན་གཅིག་བསྟན་ཡོད་པས་ན། འབྲུག་སྒྲ་གྲགས། གློག་དམར་འཁྱུག་ཐོག་མདའ་ཆད་པ་བཞིན་འཛམ་བུ་གླིང་གི་མི་རྣམས་རྨོངས་གཉིད་ལས་སད་པ་དང་། གསོན་འདྲེ་གདུག་པ་ཅན་གཞི་ནས་ངོ་ཤེས་པ་བཞིན། རྒྱོབ་རྒྱོབ་སོ་སོའི་ཁུག་ཁུག་གི་སྐད་སྒྲའི་ངང་ནས། རྒྱ་ནག་ལ་ལྟ་སྟངས་གསར་པ་གཅིག་དང་། ངོས་འཛིན་གསར་པ་གཅིག་གདོང་ལེན་གྱི་རྣམ་པ་གསར་པ་གཅིག་ལ་མདོ་འདྲེན་བཞིན་ཡོད་པས། འདི་ནི་དཀར་ཕྱོགས་དགའ་དགྱེས་དགྱེས། ནག་ཕྱོགས་དམའ་ཞུམ་ཞུམ་གྱི་དུས་རབས་གསར་པ་གཅིག་གི་སྐྱ་རེངས་ལོས་ཡིན། དུས་ཀྱི་འཁོར་འགྲོས་དང་བསྟུན་ནས་འཛམ་བུ་གླིང་ཕལ་ཆེ་བས་རྒྱ་ནག་གི་སྡིག་ཉེས་ལ་རྩིས་ཆེན་པོ་ཞིག་རྒྱག་སྲིད་པ་དང་། མི་ཤི་རྟ་འགྱེལ་ཇི་ཙམ་ཕྱིན་པའི་གྱོང་གུད་རྒྱ་ནག་ནས་གུན་གསབ་དགོས་པའི་རེ་བ་འདོན་བཞིན་ཡོད་པས། དེ་ནི་རྒྱ་ནག་གི་གློ་སྙིང་མཆིན་གསུམ་ཙམ་མ་ཟད། པགས་པ་རུས་པ་སྤངས་ཀྱང་གསབ་ཐུབ་ཐུབ་ཡོད་པ་མ་ཡིན་པས། ཁོ་པ་ཚོས་མདུན་ཕྱོགས་སུ་སྤྲིན་ནག་པོ་གཅིག་གིས་སྒུག་ནས་བསྡད་ཡོད་པ་ཚོར་ཐུབ་ཀྱི་ཡོད། དཀའ་ངལ་ཆེན་པོ་དེ་དག་འཕྲད་སྐབས་ནག་ཉེས་ཡོད་ཚད་ཞི་ཅིན་ཕིང་གི་མགོ་ལ་གཡོགས་པ་དང་། གུང་ཁྲན་ཏང་ཞེས་པ་འགྲོ་བ་མི་རྣམས་ཀྱི་རང་དབང་གི་འཆིང་ཐག་ཏུ་གྲུབ་པ་དེ་ཉིད་དོར་སྦས་སུ་བཏང་ན། གཞི་ནས་ཁོ་པ་ཚོའི་ཁེ་ཕན་མུ་མཐུད་སྲུང་ཐུབ་སྲིད་དམ། དེ་ཡང་ཁག་པོ་རེད། ཡམ་ཡམ་དུ་འགུལ་བཞིན་པའི་རྒྱ་ནག་གི་གྲུ་ཆེན་ནང་ཁེ་ཕན་འཛིན་མཁན་ཚོ་གཅིག་ལ་གཅིག་འཐབ་ནས་བསྡད་ཡོད་མོད། གྲུ་ཡི་འོག་ཏུ་ཡོད་པའི་བྲན་གཡོག་དུང་ཕྱུར་13གྱིས་སླེབས་ལ་ཉེ་བའི་དཔལ་འབྱོར་ཉམས་རྒུད་དང་། རྩྭ་དང་ཤིང་ལས་ཟ་རྒྱུ་མེད་པའི་ནམ་ཟླ་དེ་དག་བཟོད་སྒོམ་བྱེད་ཐུབ་བམ། དམག་དོན་འུར་འུར་ཁྲོད་ཨ་རི་དང་རྒྱ་ནག་གཉིས་ཀྱིས་སྣེ་ཁྲིད་པའི་དམག་རུ་ཆེན་པོ་གཉིས་ཕྱོགས་སོ་སོར་རུ་སྒྲིག་བཞིན་ཡོད། འདི་ནི་སྐྱེས་ཆེན་དམ་པ་དང་མ་རབས་ཁྲམ་པ་གཉིས་ཀྱིས་སྣེ་ཁྲིད་པའི་དམག་རུ་གཉིས་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཕྲག་ཐོག་ཏུ་ཡེ་ཤུ་ཆོས་དཔོན་རྣམས་ཀྱིས་ལག་པ་བཞག་ནས། ནམ་མཁའི་དཀོན་མཆོག་ནས་སྟོབས་དང་ནུས་པ་ཁ་འཛིན་གྱི་སྨོན་ལམ་འདེབས་བཞིན་པ་མཐོང་ཚེ། བོད་པ་ཚོས་འགག་ལ་ཐུག་སྐབས་ཆོས་སྐྱོང་སྲུང་མ་ཡུལ་ལྷ་གཞི་བདག་རྣམས་ལ་འཕྲིན་བཅོལ་བྱེད་པའི་རྣམ་པ་བློ་ལ་འཆར་ཡོང་། རྒྱ་ནག་གི་ཁེ་ཕན་འཛིན་མཁན་ཕལ་ཆེ་བ་ནི་གུང་ཁྲན་ཏང་མི་ཡིན་པ་དང་། གུང་ཁྲན་ཏང་མི་རྣམས་ནི་ཏང་གི་བྱ་གཞག་ཆེད་དུ་རང་སྲོག་བློས་གཏོང་བྱེད་མཁན་ཡིན་ཞེས་མནའ་ཚིག་བོར་ཡོད་པས། དོན་དུ་ཏང་ལ་སྲོག་གཏད་བྱས་པ་ཤ་སྟག་རེད། ཆོས་ལུགས་ནི་དམར་པོ་ཚོའི་ངོས་ནས་བཤད་ན་དུག་ཡིན་པས། ད་ལྟ་བར་དུ་ཨ་རིས་གཙོས་པའི་ནུབ་ཕྱོགས་ཀྱི་སྟོབས་ཤུགས་ལ་སྐྲག་པ་མ་གཏོགས། བོད་དང་ཡུ་གུར་ལ་སོགས་པའི་མི་རིགས་འདི་དག་གི་ཆོས་དང་རིག་གཞུང་གནས་རྒྱུ་ལྟ་ཅི། མི་རིགས་ཡང་སྔ་ས་ནས་རྩ་མེད་དུ་བཏང་ཚར་ངེས་རེད། རྒྱ་ནག་གི་ཇུས་འདོན་པ་ཚོས་བཤད་པ་ལྟར། ཀླ་ཀློ་དང་མ་རབས་ཁྲམ་པར་མཐར་ཐུག་གི་རྒྱལ་ཁ་ཐོབ་པ་ཡིན་ན། དུས་དེ་ནས་བཟུང་རྒྱ་ནག་ལ་སྐྲག་ས་འཛེམ་ས་ཅི་ཡང་མེད་པས། བོད་དང་ཡུ་གུར་ལ་སོགས་པའི་མི་རིགས་འདི་དག་དམྱལ་བའི་ནང་དུ་ལྷུང་བ་ཡིན་ལ། འཛམ་བུ་གླིང་དང་མ་གྱུར་སེམས་ཅན་ཡོངས་ལ་ཆག་འཇིག་ཆེན་པོ་ཅིག་ཡོང་ངེས་རེད། འདི་ལྟ་བུའི་ལོ་རྒྱུས་ཀྱི་དཀྱོག་མཚམས་དང་ཛ་དྲག་གི་དུས་ཚོད་འདིར། མེས་པོའི་ཤ་འཁོན་སེམས་ལ་ལུས་པའི་བོད་པ་ཚོས་དམག་རུ་གང་ཞིག་གི་ནང་དུ་ཞུགས་རྩིས་ཡོད་དམ། ཕར་གཡེང་ཚུར་གཡེང་བྱས་ནས་སྡོད་དམ། ཡང་ན་ཡབ་མེས་དམ་པའི་ལ་རྒྱ་སྙིང་ལ་འཆང་བ་དང་། དྲང་བདེན་གྱི་དར་ཆ་བསྒྲེངས་ནས། ཆེས་མཐའ་མར་ཀླ་ཀློ་དང་གཡུལ་འགྱེད་ཀྱི་རྦ་ཀློང་འདིའི་ནང་དུ་ལན་གཅིག་ཞུགས་འདོད་པ་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་རྩོམ་ཡིག་སྒྲོག་སྦྱང་ཞུས་པའི་ལེ་ཚན་དེ་མཇུག་བསྒྲིལ་བ་ཡིན། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།